This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་བོད་ཟླ་2པའི་ཚེས་13དང་། སྤྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་29རེས་གཟའ་པ་སངས་རེད། གཞུག་ནས་ངས་རླུང་འཕྲིན་གསན་མཁན་རྣམས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་སྙན་དེབ་དང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་ཡོད་པའི་གནས་ཚུལ་དང་བཅས། དེ་རིང་གི་གསར་འགྱུར་ཁག་དང་། དེ་ནས་ས་གནས་ནས་བཏང་བའི་གནས་ཚུལ་ཞིག་དང་། རྒྱ་གར་རྒྱལ་ས་ལྡི་ལི་ར་ས་གནས་བོད་རིགས་རྣམས་ཀྱིས་མོན་རྟ་དབང་ཁུལ་གྱི་ཞི་བའི་གོམ་བགྲོད་པ་མི་40ལྷག་ལྡི་ལིའི་གནམ་ཐང་ལ་འབྱོར་སྐབས་ཕེབས་བསུ་སྣེ་ལེན་དང་ཐུགས་རྗེ་ཆེ་ཞུ་བའི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ། ད་མཐའ་མ་དེར་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་གཉིས་པ་དང་བཅས། དེ་རིང་གི་ལས་རིམ་ཁག་གསན་རོགས་གནང་། གསན་མཁན་རྣམ་པ། ང་ལྕགས་མོ་མཚོ་ཡིན། སྔོན་ན་དེ་རིང་གི་གསར་འགྱུར་བཤད་རྒྱུ། སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་སྙན་དེབ་དང་དཔེ་དེབ་ཁག་ཅིག་དབུ་འབྱེད་གནང་འདུག་སྤྱི་ཚེས་28ཉིན་བཀའ་ཤག་གི་ཚོགས་ཁང་ནང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་སུ། བོད་ཀྱི་ཟློས་གར་ཚོགས་པས་ཕྱོགས་བསྒྲིགས་བྱས་པའི་ཐུགས་རྗེ་ཆེ་ཞུ་བའི་གླུ་དབྱངས་དང་། དེ་བཞིན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་རིམ་གོ་སྒྲིག་ཚོགས་ཆུང་ནས་དཔར་སྐྲུན་གནང་བའི་དཔེ་དེབ། འཕགས་བོད་གཉིས་བར་གནའ་དེང་གི་འབྲེལ་ལམ་དང་འཕགས་བོད་བར་གྱི་འདས་དང་མ་འོངས་པའི་སྐྱིད་སྡུག་མཉམ་མྱོང་གི་མཛའ་འབྲེལ། དེ་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་ཕྱོགས་བསྒྲིགས་གནང་བའི་སྤྱི་ལོ་2017ལོའི་དུས་འཁོར་དབང་ཆེན་ཐེངས་34པའི་དྲན་རྟེན་དཔེ་དེབ་བཅས་དབུ་འབྱེད་གནང་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་འདུག་སྲིད་སྐྱོང་མཆོག་གིས་གསར་འགོད་པའི་དྲི་བར་ལན་འདེབས་དུས་སུ། བོད་དང་བོད་ཀྱི་རྩ་དོན་ཐད་རྒྱ་གར་གཞུང་མང་གཉིས་ལས་ལྷག་པའི་བཀའ་དྲིན་ཆེ་བ་རྒྱལ་ཁབ་གཞན་སུ་ཡང་མེད། ང་ཚོའི་མཛད་སྒོ་སོགས་གང་དུ་ཡང་རྒྱ་གར་གཞུང་མང་གཉིས་ཧ་ཅང་བཀའ་དྲིན་ཆེན་པོ་ཡིན་ཞེས་དུས་རྟག་ཏུ་ཞུ་མུས་ཡིན། འོན་ཀྱང་ངག་ཐོག་ནས་ཐུགས་རྗེ་ཆེ་ཞུ་བ་ལྟར་དུས་ནས་དུས་སུ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་དངོས་སུ་སྤེལ་རྒྱུ་ཧ་ཅང་གལ་ཆེན་པོ་ཡིན་པ་སོགས་གསུངས་ཡོད། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཕྱི་ཚོགས་པ་ནས་གོ་སྒྲིག་གིས་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་བཞིན་བོད་དོན་བདེན་མཐའ་གསལ་ཆེད་དུ་ཉིན་གསུམ་རིང་སྦྱིན་སྲེག་གནང་བ་མཇུག་བསྒྲིལ་ཡོད་པའི་གནས་ཚུལ་ཐོན་ཡོད། འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་བཏང་བ་གཞིར་བཟུང་ན། རྒྱ་གར་རྒྱལ་ཡོངས་ཞབས་ཕྱི་ཚོགས་པ་RSSནས་གོ་སྒྲིག་གིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་ཀང་ར་རྫོང་ཁོངས་སུ་བོད་དོན་བདེན་མཐའ་གསལ་ཆེད་ཉིན་གྲངས་གསུམ་རིང་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་ལྟར་སྦྱིན་སྲེག་རྒྱ་ཆེན་གནང་ཡོད་པའི་ཐོག་སྤྱི་ཟླ་3པའི་ཚེས་27ཉིན་སྒྲུབ་ཚེ་མཆོག་གླིང་དགོན་པ་དང་། ཚེས་28ཉིན་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ། ཚེས་29ཉིན་མཇུག་བསྡོམས་ཏེ། དགེ་ལྡན་ཆོས་གླིང་གི་བཙུན་མ་ཚོ་བཅར་ནས་བོད་དོན་བདེན་མཐའ་གསལ་བར་དཀོན་མཆོག་ལ་མཆོད་འབུལ་སྨོན་ལམ་གནང་ཡོད་པ་དང་། རྩ་བའི་བོད་དོན་ཆེད་སྦྱིན་སྲེག་དེ་འདྲ་གནང་དགོས་དོན་ནི། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཕྱི་ཚོགས་པའི་རྒྱུན་ལས་གཙོ་གྲས་སྐུ་ཞབས་ཨན་ཌྲུ་ཝ་ཤི་ཀུ་མར་ལགས་སྐབས་ཤིག་སྦྱིན་སྲེག་ཅིག་ལ་སྐྱོད་སྐབས། སྦྱིན་སྲེག་གི་མེ་དང་དུ་བ་ལས་བོད་ཅེས་པའི་ཡིག་འབྲུ་ཐོན་པར་བརྟེན། དེ་ནས་བཟུང་ཁོང་གིས་བོད་དོན་བདེན་མཐའ་གསལ་ཆེད་སྦྱིན་སྲེག་སྣ་ཁ་108གནང་རྒྱུ་ཁས་ལེན་དང་། ད་ཐེངས་འདི་ནི་སྦྱིན་སྲེག་ཐེངས་34པ་ཡིན་པའི་སྐོར་སོགས། ཐེངས་འདིའི་ཆོ་གའི་ནང་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས་གསལ་བཤད་གནང་ཡོད་འདུག་ཝེ་ཊི་ཁན་དང་རྒྱ་ནག་བར་ཡེ་ཤུའི་ཆོས་དཔོན་བསྐོ་གཞག་གི་གནད་དོན་ཐད་གྲོས་མོལ་གནང་བཞིན་ཡོད་ཅིང་། དེ་ནི་ངེས་འབྱུང་ངེས་པའི་གནད་དོན་ཞིག་མིན་ཚུལ་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་གྱི་མགྲིན་ཚབ་པས་གསུངས་འདུག་སྤྱི་ཚེས་29ཉིན་ཡེ་ཤུའི་ཆོས་ལུགས་ཀྱི་གདན་ས་ཝེ་ཊི་ཁན་གྱི་མགྲིན་ཚབ་པ་གྷི་རེག་བྷར་ཁི་ནས་གསལ་བསྒྲགས་སྤེལ་དོན། ཝེ་ཊི་ཁན་དང་རྒྱ་ནག་ནང་ཆོས་དཔོན་བསྐོ་གཞག་གནང་ཕྱོགས་ཐད་གྲོས་མོལ་གནང་བཞིན་ཡོད་ཅིང་། དེ་ནི་འབྱུང་ངེས་པའི་གནད་དོན་མིན་ཚུལ་གསལ་འདེབས་གནང་ཡོད། ཝེ་ཊི་ཁན་གྱི་མགྲིན་ཚབ་པའི་བཤད་ཚུལ་དང་རྒྱ་ནག་གཞུང་ཕྱོགས་ཀྱི་བརྗོད་ཚུལ་གཉིས་ཅུང་འགལ་ཟླར་གྱུར་ཡོད། རྒྱ་ནག་གུང་ཁྲན་གཞུང་གི་སྟངས་འཛིན་འོག་གི་གོ་ལའི་དུས་བབ་ཅེས་པའི་ནང་། ཡེ་ཤུའི་ཆོས་ཀྱི་གདན་ས་ཝེ་ཊི་ཀན་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བར་ཡེ་ཤུའི་ཆོས་དཔོན་བསྐོ་གཞག་ཐད་ཀྱི་གྲོས་ཆོད་དེ་མགྱོགས་ན་སྤྱི་ཚེས་31ཉིན་མོས་མཐུན་མིང་རྟགས་བཀོད་ཐུབ་པ་བརྗོད་འདུག་རྒྱ་ནག་དང་ཝེ་ཊི་ཀན་བར་སྤྱི་ལོ་1951ནས་ཕྱི་འབྲེལ་འབྲེལ་ལམ་ཆད་ཡོད་ཅིང་། རྒྱ་ནག་ནང་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་མང་དུ་ཕྱིན་པར་བརྟེན། ཡུལ་གཉིས་བར་འབྲེལ་ལམ་ལེགས་བཅོས་ཀྱི་རྣམ་པ་ཐོན་བཞིན་ཡོད་ཀྱང་། ཕན་ཚུན་ཕྱོགས་གཉིས་བར་ཡེ་ཤུའི་ཆོས་དཔོན་བསྐོ་གཞག་སོགས་གནད་དོན་ཐད་འགལ་ཟླ་ཡོང་གི་ཡོད་པ་རེད། དེང་སང་རྒྱ་ནག་ནང་ཡེ་ཤུའི་ཆོས་ལ་དད་པ་བྱེད་མཁན་མི་གྲངས་ས་ཡ་12་ཙམ་ཡོད་པར་ཚོད་དཔོག་བྱེད་བཞིན་པ་ལས། ཤོག་ཁག་གཉིས་ཡོད་ལ། ཁག་གཅིག་ནི་རྒྱ་ནག་གཞུང་གི་ངོས་ལེན་ཡོད་པའི་ཀྲུང་ཧྭ་རྒྱལ་སྤྱིའི་ཆོས་ཚོགས་ཁང་ཡིན་པ་དང་། ཕྱོགས་གཞན་ཞིག་ནི་ཝེ་ཊི་ཁན་ལ་དད་པ་ཡོད་པའི་གསང་བའི་ཆོས་ཚོགས་ཀྱི་ཁོངས་ཡིན་པ་རེད། རྒྱ་ནག་གཞུང་ལ་བློ་དཀར་བའི་ཀྲུང་ཧྭ་རྒྱལ་སྤྱིའི་ཆོས་ཚོགས་ཀྱི་ཚོགས་མིའི་ཆོས་བྱེད་མི་སྣ་རྣམས་གཙོ་བོ་ལྷ་མེད་སྨྲ་བའི་རྒྱ་ནག་གུང་ཁྲན་གཞུང་གིས་འདེམས་བསྐོ་བྱེད་བཞིན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། རྒྱ་གར་རྒྱལ་ཡོངས་སྤྱི་ཚོགས་ཞབས་ཕྱི་ཚོགས་པ་ནས་གོ་སྒྲིག་གིས་ཧིན་རྡུ་ཆོས་ལུགས་ཀྱི་ཆོ་ག་སྤེལ་བཞིན་པའི་ཐད། འདི་གའི་གསར་འགོད་པ་སངས་རྒྱས་རྒྱ་མཚོ་གིས་གནས་ཚུལ་སྤེལ་བར་གསན་རོགས་གནང་། སྤྱི་ཟླ་3་པའི་ཚེས་17་ནས་ཉིན་གྲངས་11་ལྷག་གི་རིང་ལ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ཁུལ་གྱི་མོན་རྟ་དབང་དང་ནི་ཁ་མེད་ས་གནས་ཀྱི་མང་ཚོགས་སྟོང་ཕྲག་ལྷག་གིས་འཕགས་བོད་གཉིས་ཀྱི་ས་མཚམས་ཆུ་དྭངས་མོ་ནས་གྲོང་ཁྱེར་ཏེ་ཛ་པུར་བར་དུ་ཞི་བའི་གོམ་བགྲོད་དང་གཏམ་བཤད་བགྲོ་གླེང་ལ་སོགས་པའི་ལས་འགུལ་སྣ་མང་ཞིག་སྤེལ་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ལོ་1959་ལོའི་ཟླ་བ་3་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པའི་ཉིན་མོའི་དྲན་གསོ་དང་བཀའ་དྲིན་རྗེས་དྲན་གནང་ཡོད་པ་རེད། སྤྱི་ཚེས་28་ཉིན་གྱི་དགོང་མོར་མོན་རྟ་དབང་དགོན་པའི་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་དང་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་དང་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ལ་སོགས་པའི་ས་གནས་ཁག་གི་སྐུ་ཚབ་ཞིག་གོམ་བགྲོད་པ་མི་གྲངས་40་ལྷག་རྒྱལ་ས་ལྡི་ལིའི་གནམ་ཐང་ལ་འབྱོར་སྐབས། ལྡི་ལིའི་བསམ་ཡས་ནང་ས་གནས་གཞིས་འགོ་ལས་ཁུངས་དང་རྒྱལ་བསྟན་ལས་ཁུངས་གཉིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྤྱི་སྡེ་ཁག་དང་མི་སྒེར་བཅས་ཀྱིས་ཕེབས་བསུ་སྣེ་ལེན་ཞུས་པ་དང་། སྤྱི་ཚེས་29་ཉིན་གྱི་སྔ་དྲོར་མ་ཅང་ཏི་ལི་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་ཐུགས་རྗེ་ཆེ་ཞུ་བའི་གཏམ་བཤད་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ཏུ་གུ་རུ་སྤྲུལ་སྐུ་རིན་པོ་ཆེ་དང་གངས་དཀར་སྤྲུལ་སྐུ་མཆོག་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨར་ཇེ་ཁེ་མུ་མཆོག་ལ་སོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་ལ་སོགས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ལ་བཀའ་དྲིན་ཆེན་པོ་ཡིན་པ་སོགས་ཀྱི་སྐོར་གསུངས་དོན། འཕགས་པ་སྤྱན་རས་གཟིགས་ལྷ་སྐལ་ཡིན་ཞུ་ཡ་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ལྷ་སྐལ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་དམིགས་བསལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ནས་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་སྐུ་དངོས་ཡིན་པ་ཡིན་དུས། དེ་ནས་དེའི་དེ་ནས་པའི་བཀའ་དྲིན་རྗེས་དྲན་ཞུ་ཡ་དང་། དུས་ནམ་ཡང་དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ལ་ཡ་དད་གུས་ཡིད་ཆེས་རྩེ་གཅིག་ཏུ་ཞུ་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་དེ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་དུས་ནམ་ཡང་སྔར་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡང་ཕྱག་ལས་མང་པོ་ཞིག་གནང་ཡོད་རེད། ད་དུང་ཡིན་ན་ཡང་བོད་ཀྱི་བདེན་མཐའ་གསལ་ཐབས་ཐོག་ལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་ལྷག་པར་མོན་ས་ཁུལ་གྱི་ང་ཚོའི་ཨ་ནི་མི་མང་ཚོས་དུས་ནམ་ཡང་ནི་ལྷོད་པ་མེད་པ་བྱས་ནས་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཤུགས་རྒྱག་ཡ་ཡིན་ཅེས་དེ་རིང་འདིར་ཞུ་ཡ་གཅིག། དེ་ནས་མཁན་པོ་གངས་དཀར་སྤྲུལ་སྐུ་མཆོག་གིས་ད་ཐེངས་ཀྱི་ཞི་བའི་གོམ་བགྲོད་ཀྱི་སྐབས་སུ་མོན་རྟ་དབང་ཁུལ་གྱི་མི་མང་གིས་༸གོང་ས་མཆོག་ལ་དད་གུས་དང་བསམ་པ་རྣམ་དག་གི་སྒོ་ནས་མི་མང་འདུ་འཛོམས་ཆེན་པོ་བྱུང་སྟེ་ཞི་བའི་གོམ་བགྲོད་གནང་ཡོད་པ་སོགས་ཀྱི་སྐོར་ལ་གསུངས་དོན། ཨ་ནི་དེ་འདྲ་ཡིན་ས་ཆེན་པོ་རིན་པོ་ཆེ་ལ་དད་པ་དང་ལ་འགྲོ་སོང་བཏང་ས་ལ་འགྲོ་སོང་བཏང་སོང་། ཨ་ནི་ཁོ་རང་ཚོ་མི་ཕེབས་ས་ལ་མི་ཕེབས་སོང་། དེ་ག་ནང་བཞིན་གྱི་ད་ག་རེ་ཡིན་པ་ཡིན་པ་དེ་ད་ཁོ་རང་ཚོ་ཅིག་དྲན་པ་དེ་ཆ་ཚང་གནང་སོང་། ཨ་ནི་ད་དེ་ནས་མ་རེད། དེ་ནས་ལྡི་ལིའི་སྐུ་ཚབ་དོན་གཅོད་སྐུ་ངོ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཞི་བའི་གོམ་བགྲོད་པའི་སྐུ་ཚབ་རྣམ་པར་གསུངས་དོན། རྣམ་པ་ཚོ་བརྒྱུད་བྱས་ད་རེས་གོམ་བགྲོད་ནང་ལ་ཕེབས་མཁན་དངོས་གནས་སྟོང་ཕྲག་མང་པོས་དེ་སྐུ་ལས་བསྐྱོན་ཡོད་རེད། ལུང་པ་ཁུག་ཀྱོག་ཞེ་པོ་དེ་འདྲའི་གི་ས་གནས་སོ་སོའི་འཐུས་མི་རེད། དེ་འགན་བཞེས་མཁན་རྣམ་པ་ཚོ་རེད། ཚང་མས་གི་མ་སྐུལ་དང་བླངས་ཐོག་ནས་སོ་སོ་རང་ཉིད་ཀྱི་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་དམ་ཚིག་གི་ལ་རྒྱ་བཞག་བྱས་དངོས་གནས་དྲང་གནས་ཀྱི་སོ་སོ་དཀའ་སྡུག་ལ་མ་འཛེམས་པ་བྱས་བྱས་ད་ག་འདྲ་པོ་ཅིག་ཉི་མ་མང་པོ་བསྟུད་བྱས་གོམ་བགྲོད་གནང་བ་དེ། དེ་བཞིན་དུ་ད་ཐེངས་ཞི་བའི་གོམ་བགྲོད་པ་སྟོང་ཕྲག་མང་བོས་དཀའ་ལས་བརྒྱབ་པ་ལ་བོད་མིའི་སྒྲིག་འཛུགས་དང་ལྡི་ལིའི་བོད་རིགས་རྣམས་ཀྱིས་ཚབ་བྱས་ཏེ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ཁྲོམ་ཕུ་གི་རེ་བ་བཟང་སར་རྒྱག་གི་ཡོད་ཅིང་། འགའ་ཤས་ཤིག་ཨ་རི་དང་བྱང་ཀོ་རི་ཡའི་གྲོས་མོལ་སྔ་ནུབ་ཏུ་སོམ་ཉིའི་གནས་སུ་ལྷུང་ཡོད་ཚུལ་བོད་བརྒྱུད་ཀྱི་གནས་ཚུལ་རྒྱང་སྲིང་ཞུ་བར་གསན་རོགས་གནང་། 习近平在人民大会堂北大厅为金正恩举行欢迎仪式。 ཉེ་ ཉིན་ཤས་ཀྱི་སྔོན་བྱང་ཀོ་རི་ཡ་གི་དབུ་ཁྲིད་གསང་སྟབས་ཀྱི་སྒོ་ནས་མེ་འཁོར་བརྒྱུད་ལས་རྒྱ་ནག་ལ་འགྲུལ་བཞུད་བྱས་ནས། རྒྱ་ནག་དང་སྤུན་ཟླ་གི་འབྲེལ་བ་འགྱུར་བ་མེད་པའི་རྟགས་བསྟན་པ་དང་མཚུངས་སུ། རྡུལ་ཕྲན་ལས་གཞི་མཚམས་འཇོག་རྒྱུར་ཏན་ཏན་དགོངས་བཞེས་གནང་གི་ཡོད་ཚུལ་ཁྱབ་བསྒྲགས་བྱས་པ་དེ་ནི་གཏམ་བཟང་ཞིག་ཡིན། འོན་ཀྱང་རྡུལ་ཕྲན་མཚོན་ཆ་གི་ལྷག་ལུས་མེད་པའི་ཀོ་རི་ཡ་གི་ཞན་ལང་ཞིག་བསྐྲུན་འདོད་པའི་ཚུལ་དེ་བཞིན། ཁོང་གི་ཕ་རྒན་འདས་པོ་དེས་ཀྱང་འདི་འདྲ་གི་ཁས་ལེན་བྱས་མྱོང་ཡོད་པ་ཡོངས་གྲགས་ཡིན་ཡང་། བྱང་ཀོ་རི་ཡ་གི་རྡུལ་ཕྲན་ལས་གཞི་གི་འཕེལ་རྒྱས་ཀྱི་རྣམ་པ་མགྱོགས་སུ་ཕྱིན་པ་དེས། ཨ་མི་རི་ཀའི་ནང་གི་མི་མང་བོ་ཞིག་རྣམ་རྟོག་དང་སོམ་ཉི་གི་གནས་སུ་ལྷུང་དགོས་པའི་རྒྱུ་མཚན་དེ་ཡིན་པར་འདོད་ཀྱང་། ཁེམ་ཇོང་ཨུན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ལ་མི་དམངས་ཚོགས་ཁང་ཆེན་མོ་གི་ནང་ཐུག་འཕྲད་གནང་བའི་གོ་སྐབས་དང་བསྟུན་ནས། ཞི་ཅིན་ཕིན་གྱིས་བྱང་ཀོ་རི་ཡ་གི་འགོ་ཁྲིད་འདིས་ཁོང་གི་མི་དམངས་དང་འགྲོ་བ་མིའི་རིགས་ལ་ཕན་ཐོགས་ཡོད་པའི་ལས་དོན་ཞིག་སྒྲུབ་པར་གོ་སྐབས་བཟང་བོ་ཟིག་འདུག་ཅེས་གསུངས་ནས། རེ་བ་རྒྱག་ས་ཡོད་པའི་གཞི་ཞིག་འདང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ཨ་མི་རི་ཀའི་སྲིད་འཛིན་ཁྲོམ་ཕི་ཡིས་ཁ་སང་དྲ་ལམ་བརྒྱུད་ལས་ཁེམ་ཇོང་ཨུན་ལ་ཐུག་འཕྲད་གནང་འདོད་ཡོད་པའི་རྣམ་འགྱུར་བསྟན་པ་དང་ཆབས་ཅིག་བྱང་ཀོ་རི་ཡ་གི་ཐོག་ལ་དཔལ་འབྱོར་གནོན་ཤུགས་སྔར་བཞིན་སྤྲོད་ངེས་ཡིན་ཞེས་གསུངས་ཡོད་པ་དེའི་ཐོག་ནས། རེ་བ་བཟང་ས་ཞིག་དང་གྲ་སྒྲིག་སྡུག་ས་ཞིག་ནས་རྒྱག་དགོས་པའི་སྣང་ཚུལ་མངོན་ཡོད་པ་རེད། ཁེམ་དང་ཞི་རྣམ་གཉིས་ཐུག་འཕྲད་དང་འབྲེལ་ནས། རྡུལ་ཕྲན་མཚོན་ཆ་མེད་པ་ཞེས་པའི་གྲོས་གཞི་འདི་ལ་ཨ་མི་རི་ཀའི་ཕྱོགས་ལ་གང་ལ་གང་འཚམ་གྱི་བློ་བདེ་བག་ཕེབས་ཀྱི་ཁོར་ཡུག་ཟིག་བསྐྲུན་ཡོད་པ་དེ་ལྟར་ཡང་། རྡུལ་ཕྲན་གོ་མཚོན་མེད་པ་ཟིག་བཟོས་པའི་ཚབ་ཏུ། ཁེམ་ཇོང་ཨུན་གྱི་སྲིད་དབང་སྲ་བརྟན་དང་དཔལ་འབྱོར་རོགས་རམ་ལྟ་བུ་ཚབ་གང་འདྲ་ཞིག་དགོས་མིན། བྱང་ཀོ་རི་ཡ་གི་ཕྱོགས་ནས་ད་ལྟའི་ཆ་ལ་གང་ཡང་གསལ་ཁ་བཏོན་མེད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། གཞུག་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་བཤད་རྒྱུ། ནོ་སྦེལ་ཞི་བདེའི་རྟགས་མ་བཞེས་མྱོང་མཁན་བུ་མོ་མ་ལ་ལ་ཐ་ལི་བན་གྱི་གནོད་འཚེ་ཕོག་སྟེ་ལོ་5་ལྷག་གི་རྗེས་སུ་ཕྱིར་ཕ་ཡུལ་ཕ་ཀི་སི་ཐན་ནང་ཕེབས་ཐུབ་ཡོད་པ་རེད། ད་ལྟ་ལོ་ན་20་ཡིན་པའི་བུ་མོ་མ་ལ་ལ་ཡོ་སེ་ཧྥ་ཟེར་ནས། ཚེས་29་ཉིན། པ་ཀི་སི་ཐན་གྱི་རྒྱལ་ས་ཨི་སི་ལ་མ་བཱ་ཌི་ཡི་སྲིད་བློན་ལས་ཁུངས་ནས་བརྙན་འཕྲིན་བརྒྱུད་མིག་ནས་མཆི་མ་བཞུར་བཞུར་གསུངས་དོན། ངས་ནམ་རྒྱུན་ང་རང་ཞི་བདེ་དང་འཇིགས་སྐྲག་མེད་པར་པ་ཀི་སི་ཐན་གྱི་སྲང་ལམ་དུ་འགྲོ་བ་དང་མི་རྣམས་དང་ཐུག་འཕྲད་དང་ཁ་བརྡ་བྱེད་པའི་རྨི་ལམ་རྨི་བཞིན་ཡོད། དེ་རིང་ཡང་བསྐྱར་ཕ་ཡུལ་དུ་ལོག་ཐུབ་ནས་རྨི་ལམ་དེ་མངོན་སུམ་དུ་གྱུར་བ་རེད། ཁྱེད་ཚོ་ཚང་མར་བཀའ་དྲིན་ཆེ་ཞེས་སོགས་བརྗོད་ཡོད། ཡང་གནས་ཚུལ་ནང་བདེ་འཇགས་ཀྱི་ཆེད་དུ་ད་ཐེངས་མ་ལ་ལ་རང་ཉིད་སྐྱེ་སའི་གྲོང་ཚོ་སི་ཝ་ཐི་ནང་ལོག་རྒྱུ་ཁག་པོ་ཡིན་པ་དང་། ཐེངས་འདིར་མ་ལ་ལ་དང་ཁོང་གི་ཕ་མ་གཉིས་ལ་སྲུང་སྐྱོབ་བརྟན་པོ་བྱེད་བཞིན་ཡོད་འདུག་མ་ལ་ལ་ནི་ཕ་ཀི་སི་ཐན་དང་འཛམ་གླིང་ཐོག་བུད་མེད་དང་བྱིས་པའི་ཐོབ་ཐང་བརྩོན་ལེན་བྱེད་མཁན་གྱི་མཚོན་རྟགས་ཤིག་ཡིན་ལ། སྤྱི་ལོ་2012་ལོར་ཕ་ཀི་སི་ཐན་ནང་ལོ་ན་14་ལས་སོན་མེད་པའི་མ་ལ་ལ་ཉིན་ཞིག་སློབ་གྲྭར་སྐྱོད་པའི་རླངས་འཁོར་ནང་། ཐ་ལི་བན་དྲག་སྤྱོད་པའི་མགོ་བོར་མེ་མདའ་བརྒྱབ་སྟེ་རྨས་སྐྱོན་དྲག་པོ་ཕོག་རྗེས། དབྱིན་ཇིའི་རྒྱལ་ས་ལོན་ཌོན་ནང་སྨན་བཅོས་ལ་ཁྲིད་ཡོད་པ་དང་། དུས་དེ་ནས་ད་བར་ཕྱིར་ཕེབས་ཐུབ་མེད། མ་ལ་ལ་ལོ་ན་ཆུང་ཆུང་དུས་ནས་རང་གི་ཕ་ཡུལ་ནས་བུ་མོ་ཚོ་སློབ་གྲྭར་འགྲོ་མི་ཐུབ་པའི་གནས་སྟངས་སོགས་ཀྱི་རྩོམ་ཡིག་བྲིས་ནས། སྦི་སྦི་སིའི་ནང་ཟིན་བྲིས་བཀོད་པར་སྐད་གྲགས་ཆེན་པོ་ཆགས་ཡོད་ལ། སྤྱི་ལོ་2014་ལོར་མ་ལ་ལར་ནོ་སྦེལ་ཞི་བདེའི་རྟགས་མ་ཐོབ་སྟེ། སྐབས་དེར་ལོ་ན་17་ལས་སོན་མེད་པའི་ཁོང་འཛམ་གླིང་ཐོག་ནོ་སྦེལ་ཞི་བདེའི་རྟགས་མ་བཞེས་མཁན་ལོ་ན་ཆུང་ཤོས་དེ་ཆགས་ཡོད། ད་ལྟ་མ་ལ་ལ་དབྱིན་ཇིའི་ཨོག་སི་ཧྥོར་ཌི་སློབ་གྲྭ་ཆེན་མོའི་ནང་སློབ་གཉེར་གནང་བཞིན་པ་མ་ཟད། མུ་མཐུད་དུ་བུད་མེད་དང་བྱིས་པའི་སློབ་གསོའི་ཐོབ་ཐང་གི་ལས་དོན་གཉེར་བཞིན་ཡོད་ལ། འཛམ་གླིང་གི་རྒྱལ་ཁབ་མང་བོའི་ནང་མ་ལ་ལ་ཐེབས་རྩ་ཁང་བཙུགས་ཡོད། དེ་བཞིན་ཐེངས་འདིར་ཕ་ཀི་སི་ཐན་ནང་བྱིས་པའི་སློབ་གསོའི་ཐད་ཨ་སྒོར་ས་ཡ་6་གི་མ་དངུལ་བཏང་ཡོད་པ་གནས་ཚུལ་ནང་བཀོད་འདུག་འབར་མའི་ཕྱོགས་ནས་རོ་ཧིན་ཇཱ་མི་རིགས་སྟོང་ཕྲག་ཁ་ཤས་ཕྱིར་ལོག་ཆོག་པར་མོས་མཐུན་བྱས་ཡོད་ཀྱང་། དུས་ཚོད་གསལ་ཁ་མེད་པ་བང་ལ་དེ་ཤིའི་དཔོན་རིགས་ཤིག་ནས་བརྗོད་འདུག་སྤྱི་ཚེས་29་ཉིན་ཧྥ་རན་སིའི་གསར་སྤེལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། རེས་གཟའ་ཕུར་བུའི་ཉིན་བང་ལ་དེ་ཤིའི་དཔོན་རིགས་ཤིག་ནས་འབར་མའི་ཕྱོགས་ནས་རོ་ཧིན་ཇཱ་ཁ་ཆེའི་མི་རིགས་སྟོང་ཕྲག་ཁ་ཤས་ཕྱིར་རང་ཡུལ་དུ་ལོག་ཆོག་པར་མོས་མཐུན་བྱས་ཡོད་ཀྱང་། ད་ལྟའི་བར་ལས་དོན་ག་འདྲའི་འགོ་འཛུགས་བྱེད་རྒྱུ་དུས་ཚོད་གསལ་ཁ་གང་ཡང་མེད་པ་བརྗོད་འདུག་བང་ལ་དེ་ཤི་དང་འབར་མའི་བར་སྤྱི་ཟླ་11་པའི་ནང་རོ་ཧིན་ཇཱ་ཁ་ཆེའི་མི་རིགས་འབུམ་གཉིས་དང་ཕྱེད་ཀ་ཙམ་ཕྱིར་ལོག་བྱེད་ཕྱོགས་ཐད་གྲོས་ཆོད་ཅིག་བཞག་ཡོད་ཀྱང་། ཕྱོགས་གཉིས་ཀའི་བསམ་ཚུལ་གཅིག་མཐུན་ཡོང་གི་མེད་པར་བརྟེན། ཕན་ཚུན་སྡུག་རུས་བྱས་ནས་གྲོས་ཆོད་དེ་དུས་ཚོད་ངེས་མེད་རིང་ལྷག་ནས་ལག་བསྟར་བྱེད་ཐུབ་ཀྱི་མེད་པ་རེད། ད་ལྟའི་བར་འབར་མ་ནས་བང་ལ་དེ་ཤིའི་ནང་བྲོས་བྱོལ་དུ་སླེབས་པའི་རོ་ཧིན་ཇཱ་སྐྱབས་བཅོལ་བ་8000་ལྷག་གི་ཁྲོད་ཀྱི་མི་གྲངས་600་ཡིས་མིང་བཏོན་ནས་དེ་དག་ཕྱིར་ལོག་ཆོག་པའི་གྲངས་ཐོའི་ནང་བཀོད་ཡོད་པ་རེད། ཡིན་ན་ཡང་དབུལ་ཕོངས་ཀྱི་ལྷོ་ཨེ་ཤི་ཡའི་རྒྱལ་ཁབ་བང་ལ་དེ་ཤི་དང་འབར་མའི་ས་མཚམས་ཀྱི་ཆ་རྐྱེན་ཧ་ཅང་སྐྱོ་བོ་ཡིན་པའི་ས་གནས་སུ། ད་ལྟ་རོ་ཧིན་ཇཱ་ཁ་ཆེའི་མི་རིགས་ས་ཡ་1་ལ་ཉེ་བ་གནས་སྡོད་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། གཞུག་ནས་བོད་རྒྱལ་གྱིས་བཤད་པའི་གསར་འགྱུར་ཁག་ལ་གསན་རོགས་གནང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་འགག་སྒོ་གི་དཔྱ་ཁྲལ་འཆར་གཞི་མཚམས་འཇོག་རོགས་ཞེས་འབོད་སྐུལ་བྱས་ཡོད་པ་རེད་འདུག་ཨེ་ཕི་གསར་ལས་ཁང་གིས་དེ་རིང་པེ་ཅིན་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། རྒྱ་ནག་ནོར་སྲིད་ལྷན་ཁང་གིས་རེས་གཟའ་ཕུར་བུའི་ཉིན་འབོད་སྐུལ་གྱི་ལམ་ནས་ཨ་མི་རི་ཀས་རྒྱ་ནག་ནས་ཐོན་སྐྱེད་བྱེད་བཞིན་པའི་ནང་འདྲེན་དངོས་ཟོག་ཁག་ཅིག་ལ་འགག་སྒོ་གི་དཔྱ་ཁྲལ་འཕར་མ་རྒྱག་རྒྱུའི་འཆར་གཞི་དེ་བཞིན་རྩིས་མེད་གཏོང་རོགས་ཞེས་ཞུས་པ་དང་ཆབས་ཅིག་དེ་འདྲ་གི་འགག་སྒོ་གི་དཔྱ་ཁྲལ་གྱི་རྐྱེན་པས་གོ་ལའི་རང་བཞིན་གྱི་ཚོང་འབྲེལ་ལས་དོན་ལ་བར་ཆད་འཕྲད་རྒྱུ་ཙམ་ཙམ་མ་ཟད། དེར་པེ་ཅིན་ཕྱོགས་ནས་ཤ་ཟ་ནས་རུས་པ་ཐུག་རག་གི་བར་དུ་འཐབ་འཛིང་བྱེད་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། གོང་གི་གནས་ཚུལ་དེ་དང་འབྲེལ་ནས་རྒྱ་ནག་ནོར་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀོ་ཧྥིན་ཟེར་བ་ཞིག་གིས་ཨ་མི་རི་ཀའི་སྲིད་འཛིན་ཁྲུ་རིམ་ཕུ་ཡིས་འཕྲུལ་རིག་སྲིད་ཇུས་དང་འབྲེལ་བའི་རྩོད་རྙོག་གི་གནས་སུ་ལྷགས་པའི་རྒྱ་ནག་གི་དངོས་ཟོག་རིགས་ཤིག་ལ་འགག་སྒོ་གི་དཔྱ་ཁྲལ་ཨ་སྒོར་ཐེར་འབུམ་60་ཙམ་རྒྱག་རྒྱུའི་འཆར་གཞི་གསལ་བསྒྲགས་བསྐྱངས་ཟིན་པའི་ཐད་ལ། པེ་ཅིན་ཕྱོགས་ནས་ཡ་ལན་ཇི་ལྟར་སྤྲོད་མིན་གྱི་སྐོར་ཞིབ་ཕྲ་གི་གནས་ཚུལ་གསལ་ཁ་བཏོན་མེད་ན་ཡང་། ཀོ་ཧྥིན་གྱིས་ང་ཚོ་གི་རེ་བར་ཨ་རིའི་ཕྱོགས་ནས་རྟ་གཡང་ལ་མ་མཆོང་བའི་གོང་ནས་སྒྱོགས་ཀྱིས་བཟུང་ན་དགའ་ཞེས་པའི་དཔེ་ཇི་བཞིན། ང་ཚོས་ཤ་ཟ་ནས་རུས་པ་ཐུག་རག་གི་བར་དུ་འཐབ་ཀྱི་རེད་ཅེས། རྒྱ་ནག་ཕྱོགས་ནས་རང་ཉིད་ཀྱི་ནོར་སྲིད་ཁེ་ཕན་སྲུང་སྐྱོབ་ཀྱི་ཆེད་དུ་དགོས་ངེས་ཀྱི་བྱ་ཐབས་ལག་བསྟར་བྱ་ངེས་རེད་ཅེས་ཉེན་བརྡ་ཡང་ཡང་བཏང་ཡོད་པ་རེད། རྒྱ་ནག་གི་དྭངས་ལྕགས་དང་ཧན་གྱི་རིགས་རིན་གོང་དམའ་བའི་ཐོག་ནས་ཨ་མི་རི་ཀ་ལ་ནང་འདྲེན་བྱེད་བཞིན་པའི་དབང་གིས། ཨ་རིའི་རང་གི་དྭངས་ལྕགས་དང་ཧན་གྱི་རིགས་ཀྱི་བཟོ་གྲྭ་ཁག་ལ་གྱོང་ཕོག་བཞིན་པ་དེ་དག་ལ་དམིགས་ནས། རྒྱ་ནག་གི་དངོས་ཟོག་དེ་རིགས་ལ་འགག་སྒོ་གི་དཔྱ་ཁྲལ་འཕར་མ་རྒྱག་དགོས་པའི་གནས་ཚུལ་བྱུང་བ་ཞིག་ཡིན་པ་རེད། ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་བར་ལ་ལོ་མང་གི་རྗེས་སུ་གཞུང་འབྲེལ་གྲོས་མོལ་ཐེངས་དང་པོ་དེ་རིང་མིན་ཕྱི་ཟླ་4་པའི་ཚེས་27་གི་ཉིན་གནང་རྒྱུའི་གཏན་འཁེལ་བྱུང་ཡོད་པ་རེད། དེ་རིང་ལྷོ་ཀོ་རི་ཡ་གི་རྒྱལ་ས་སོལ་ནས་རོའི་ཊར་གསར་ལས་ཁང་གིས་གནས་ཚུལ་སྤེལ་དོན་ལ་གཞིགས་ན། གཟའ་ཕུར་བུའི་ཉིན་ལྷོ་བྱང་ཀོ་རི་ཡ་གཞུང་གི་ཆེས་མཐོའི་དཔོན་རིགས་ཀྱི་བར་ལ་འབྲེལ་མོལ་གནང་བའི་རྗེས་སུ། ལྷོ་ཀོ་རི་ཡ་གཞུང་གི་དཔོན་རིགས་ཀྱིས་ལྷོ་བྱང་ཀོ་རི་ཡ་རྒྱལ་ཁབ་གཉིས་ཀྱི་བར་ལོ་ངོ་བཅུ་ཕྲག་གི་རྗེས་སུ་གཞུང་འབྲེལ་གྱི་གྲོས་མོལ་ཐེངས་དང་པོ་དེ་ཕྱི་ཟླ་4་པའི་ཚེས་27་གི་ཉིན་གནང་རྒྱུའི་ཐག་གཅོད་བྱུང་ཡོད་པ་དང་། ཐག་གཅོད་དེ་ནི་བྱང་ཀོ་རི་ཡ་གི་དབུ་ཁྲིད་ཁེམ་ཇོང་ཨུན་གྱིས་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་ཁས་ལེན་བྱས་པའི་རྗེས་སུ། དེ་སྔ་དགྲ་ཁ་གཏད་དུ་ལངས་བཞིན་པའི་ལྷོ་བྱང་ཀོ་རི་ཡ་ཕྱོགས་གཉིས་ཀྱི་བར་ལ་འཁོན་འཛིན་དང་ཛ་དྲག་གི་གནས་སྟངས་ཆགས་ཡོད་པ་དེ་ཕྲན་བུ་ཞི་འཇམ་དུ་སོང་བའི་རྗེས་སུ་བྱུང་བ་ཞིག་ཡིན་པ་རེད། ཡང་དེ་རིང་ཀོ་རི་ཡ་ཕྱོགས་གཉིས་ཀྱི་འབྲེལ་མོལ་དེའི་རྗེས་སུ་ཟུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། ཀོ་རི་ཡ་ཕྱོགས་གཉིས་ཀྱིས་གྲོས་མོལ་གྱི་ལས་དོན་དེ་དང་འབྲེལ་བའི་ལྷན་ཚོགས་ཤིག་ཕྱི་ཟླ་4་པའི་ཚེས་4་གི་ཉིན་འཚོགས་རྒྱུ་ཡིན་པ་དང་། ལྷན་ཚོགས་དེའི་སྐབས་སུ་གྲོས་མོལ་གྱི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་དང་། ལས་བྱེད་ཀྱི་རྒྱབ་གཉེར་དང་། བདེ་འཇགས་གསར་འགོད་གསལ་བསྒྲགས་སོགས་ཀྱི་སྐོར་ལ་གྲོས་མོལ་གནང་རྒྱུ་ཡིན་ཚུལ་འགྲེལ་བརྗོད་གནང་བ་ལས། གྲོས་མོལ་གྱི་སྐོར་ཞིབ་ཕྲ་གི་གནས་ཚུལ་གང་ཡང་བསྒྲགས་མེད་པ་རེད། ལྷོ་ཀོ་རི་ཡ་ཕྱོགས་ཀྱི་ལྷོ་བྱང་གཉིས་ཀྱི་ཟླ་སྒྲིལ་བློན་ཆེན་གྱིས་གྲོས་མོལ་གྱི་གྲོས་གཞིའི་ནང་དོན་གཙོ་བོ་ཀོ་རི་ཡ་གི་བྱང་གླིང་དུ་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་གནད་དོན་དང་། ཀོ་རི་ཡ་གི་ཕན་ཚུན་གྱི་བར་གྱི་འབྲེལ་ལམ་བཟང་དུ་གཏོང་ཐབས་ཀྱི་སྐོར་ཡིན་པ་གསུངས་པ་ལས། དེ་མིན་གསལ་བཤད་གང་ཡང་གནང་མེད་པ་རེད། དེ་བཞིན་ཡང་བྱང་ཀོ་རི་ཡ་གི་ཞི་བའི་ཐོག་ནས་གཅིག་གྱུར་བཟོ་བའི་ཚོགས་ཆུང་གི་ཚོགས་གཙོས་ཀྱང་། ང་ཚོ་གི་བར་ཟླ་བ་རྗེས་མའི་ནང་འཚོགས་རྒྱུའི་གྲོས་མོལ་གྱི་གྲ་སྒྲིག་གི་ཆེད་དུ་ད་དུང་གནད་དོན་རེ་ཟུང་གི་ཐོག་ལ་གྲོས་མཐུན་ཐག་གཅོད་ཡོང་རྒྱུ་བསྡད་ཡོད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། ཉི་ཧོང་གི་ཕྱོགས་ནས་བྱང་ཀོ་རི་ཡ་གི་དབུ་ཁྲིད་དང་ཐུག་འཕྲད་གནང་འདོད་ཀྱི་རྣམ་འགྱུར་བསྟན་པ་དེ་ལ་བྱང་ཀོ་རི་ཡ་གི་ཕྱོགས་ནས་གཟབ་བསྡུར་བྱེད་ཀྱིན་པ་རེད། རོའི་ཊར་གསར་ལས་ཁང་གིས་དེ་རིང་ཊོ་ཁི་ཡོ་ནས་གནས་ཚུལ་སྤེལ་དོན་ལ་གཞིགས་ན། ཉི་ཧོང་གི་ཕྱོགས་ནས་རྒྱལ་ཁབ་གཉིས་ཀྱི་ཆེས་མཐོའི་དཔོན་རིགས་ཀྱི་བར་ལ་གྲོས་མོལ་གནང་འདོད་ཀྱི་འདུན་པ་མངོན་པ་ལྟར། ཕིན་ཡང་གི་ཕྱོགས་ནས་དེའི་ཐད་གྲོས་མོལ་བྱེད་བཞིན་པ། ཉི་ཧོང་གི་ཨ་ས་ཧེ་ཞེས་པའི་གསར་ལམ་གྱི་སྟེང་ལ་གཟའ་ཕུར་བུའི་ཉིན་བཀོད་པའི་གནས་ཚུལ་ཁག་ལུང་འདྲེན་བྱས་ཡོད་པ་རེད། ཉི་ཧོང་གཞུང་ཕྱོགས་ཀྱི་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཟླ་བ་འདིའི་ཟླ་དཀྱིལ་ཙམ་ནས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་དང་བྱང་ཀོ་རི་ཡ་གི་དབུ་ཁྲིད་ཁིམ་ཇོང་ཨུན་རྣམ་གཉིས་ཀྱི་བར་ཐུག་འཕྲད་ཡོང་བར་གྲོས་མོལ་གནང་བཞིན་པ་མ་ཟད། ཉི་ཧོང་གི་ཕྱོགས་ནས་བྱང་ཀོ་རི་ཡ་གི་གསང་ཉུལ་བ་གིས་ལོ་ངོ་བཅུ་ཕྲག་གི་ཡར་སྔོན་ནས་བཙན་ཁྲིད་བྱས་པའི་ཉི་ཧོང་གི་མི་སེར་གྱི་གནད་དོན་གྱི་ཐད་ལ་གྲོས་བསྡུར་བྱ་འདོད་པའི་སྐོར་ཡང་གསལ་འདོན་བྱས་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཐད་གཏོང་ལས་རིམ་ཡིན། ང་ལྕགས་མོ་མཚོ་ཡིན། དེ་རིང་གི་པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་ནང་དུ་རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཞེས་པའི་དེབ་ཀྱི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་ཟིན་ཐོ་ཞེས་པའི་ཚན་པ་གཉིས་པ་དེ་ངས་རྒྱང་སྲིང་ཞུ་བར་རྣམ་པ་ཚོར་གོ་སྒྲིག་བྱས་ཡོད། སྤྱི་ལོ་2006་ལོར་གསར་བརྗེ་ཞེས་པའི་དེབ་འདི་དཔར་སྐྲུན་བྱས་ཡོད། འོན་ཀྱང་ཝང་ལི་ཞོན་ནས་པར་རིས་ཀྱི་དེབ་དཔར་སྐྲུན་བྱས་པ་གཅིག་པུས་འགྲིག་གི་མེད་པར་ངོས་འཛིན་བྱེད་ཀྱི་འདུག། རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 我父亲拍摄的西藏文革照片虽然只有数百张，发布于莎姐有近300张。 གུས་མོའི་པཱ་ལགས་ཀྱིས་པར་ལེན་གནང་བའི་བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་བརྒྱ་ཕྲག་ཁ་ཤས་ལས་མེད་པའི་ཁོངས་ནས། གསར་བརྗེ་ཞེས་པའི་དེབ་འདིའི་ནང་འདྲ་པར་300ལ་ཉེ་བ་འགྲེམས་སྤེལ་བྱས་ཡོད། ཡིན་ན་ཡང་འབྲེལ་ཡོད་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྐོར་གྱི་ཆ་ཚང་ཤོས་ཀྱི་དམངས་ཁྲོད་འདྲ་པར་ལ་དེ་བས་ལས་ཀ་མང་ཙམ་བྱས་ཏེ། བཙན་དབང་གིས་གཡོ་འགེབས་བྱས་པའི་ལོ་རྒྱུས་འདི་དཔང་རྟགས་ར་སྤྲོད་གསལ་བོ་ཐུབ་པ་དགོས་ཀྱི་འདུག་དཔེར་ན་དངོས་བཤུས་གློག་བརྙན་བཟོ་བ་ལྟ་བུ་རེད། སྐབས་དེ་དུས་ཝང་རུས་ཞུང་གིས་འཆར་གཞི་དང་བསམ་བློ་འདི་འདྲ་ཞིག་བཏང་ཡོད་པ་སྟེ། བོད་ཀྱི་རིག་གནས་གསར་བརྗེའི་འདྲ་པར་འདི་རྣམས་ཀྱི་སྣེ་ཁྲིད་པ་དང་བཅར་འདྲི་ཞུ་བ་དེ་ཚོས་ཁུངས་སྣེ་བྱས་ཏེ། རིག་གནས་གསར་བརྗེའི་བརྙན་པར་གྱི་རྒྱུ་ཆ་དང་དཔྱད་གཞི་ཁག་འཚོལ་ཞིབ་བྱེད་པ། དེ་བཞིན་འདྲ་པར་སྟེང་ཡོད་པའི་མི་སྣར་བཅར་འདྲི་བྱས་ཏེ། འདྲ་པར་ཐོག་གི་གནས་ཚུལ་ཁག་འགྲེལ་བཤད་རྒྱག་པ། ད་རུང་འདྲ་པར་ཐོག་གི་མི་སྣ་དང་ས་གནས་གཉིས་ཟུང་འབྲེལ་གྱིས་ད་ལྟ་དང་དེ་སྔའི་བར་དཔྱད་བསྡུར་བྱས་ཏེ། བོད་ཀྱི་རིག་གནས་གསར་བརྗེ་ཆེན་མོའི་སྤྱི་ཡོངས་ཀྱི་གནས་ཚུལ་རགས་བསྡུས་དང་གལ་ཆེའི་དུས་མཚམས་མཚོན་པར་བྱེད་པ། དེ་བཞིན་མི་སྣའི་ལས་དབང་དང་ལོ་རྒྱུས་ཀྱི་འགྱུར་ལྡོག་མཚོན་པར་བྱེད་པ། དེ་ནས་ཆེད་ལས་མཁས་པས་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྐོར་བགྲོ་གླེང་བྱ་རྒྱུ་སྟེ། བོད་རྒྱའི་བར་དུ་ལྟ་ཚུལ་མི་འདྲ་བ་ཡོད་པའི་ཐོག་རྩོད་གླེང་བྱེད་པ། དུས་མཚུངས་སུ་བོད་ཀྱི་རིག་གཞུང་དང་རིག་གནས། ཆོས་ལུགས་སོགས་གསལ་བོར་བསྟན་ནས། ད་ལྟ་འཛམ་གླིང་འདིའི་ཐོག་གི་དོ་སྣང་ཆེ་ཤོས་བྱ་ཡུལ་གཉིས་ཡོད་པ་ནི། བོད་དང་རིག་གནས་གསར་བརྗེ་ཆེན་པོ་མཉམ་དུ་འཇོག་ཐུབ་པ་དང་། སྤྱི་ལོ་2006ལོར་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་བྱུང་ནས་ལོ་ངོ་40འཁོར་བའི་སྐབས་དེར། དམིགས་བསལ་གྱི་དོན་སྙིང་ལྡན་པའི་བརྩམ་བྱ་ཞིག་ཆགས་ཀྱི་རེད་ཅེས་བསམ་ཚུལ་བཏོན་མྱོང་ཡོད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 设想必然落空，因为在现实中拍摄这样一部纪录片无可能。当局对拍摄这种题材会严厉封杀，相关藏人也会畏惧出镜。 འཆར་གཞི་དང་བསམ་ཚུལ་འདི་སྟོང་ཟད་དུ་འགྲོ་ངེས་པ་རེད། གང་ལ་ཞེ་ན། འཚོ་བ་དངོས་ནང་དངོས་བཤུས་གློག་བརྙན་འདི་འདྲ་ཞིག་པར་ལེན་ཐུབ་རྒྱུ་ནི་ཡིན་མི་སྲིད་པ་ཞིག་རེད། གཞུང་ཕྱོགས་ནས་བརྗོད་གཞི་དེའི་རིགས་ཀྱི་ཐད་པར་ལེན་བྱེད་རྒྱུ་བཀག་འགོག་ནན་མོ་ཡོད་པ་མ་ཟད། འབྲེལ་ཡོད་ཀྱི་བོད་མིས་ཀྱང་པར་ཆས་མདུན་དུ་ཐོན་རྒྱུར་ཞེད་སྣང་ཡོད་པ་རེད། གུས་མོས་རིག་གནས་གསར་བརྗེ་ཞེས་པའི་དེབ་འདིའི་ཆེད་དུ་བཅར་འདྲི་ཞུ་སྐབས་སྒྲ་འཇུག་དང་པར་ལེན་བྱས་པ་ཡིན། འདི་གཉིས་བསྡུར་ཏེ་བྱས་ན། སྒྲ་འཇུག་ནི་པར་ལེན་བྱས་པ་ལས་ཅུང་སྟབས་བདེ་བ་བྱུང་། པར་ལེན་ཐད་བྱས་ན་ལག་ལེན་ཐོག་འཁྱོལ་དཀའ་བར་དཀའ་ངལ་ཆེ་བ་འདུག་དེའི་རྗེས་ལ་ཝང་ལི་ཞུང་གིས་ཡང་བྱ་སྤྱོད་ཀྱི་ཐོག་ནས་མངོན་པའི་སྒྱུ་རྩལ་དང་འདྲ་བའི་པར་ལེན་བྱེད་རྒྱུའི་བསམ་ཚུལ་ཞིག་བྱུང་ཡོད་པས། དེའི་ཐོག་ལྷ་ས་དང་པེ་ཅིན་དུ་ཡོད་པའི་སྒྱུ་རྩལ་བར་གྲོས་བསྡུར་བྱས་མྱོང་ཡོད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་མུ་མཐུད་དུ་རྒྱ་སྐད་ནང་གསུངས་དོན། 这是他当时写的文案，尾色用父亲40多年前在拉萨拍照片的蔡司伊康相机，站到父亲当年同一角度拍摄今日拉萨图景。 འདི་ནི་ཁོང་གིས་སྐབས་དེ་དུས་ཀྱི་བྲིས་པའི་ཡིག་ཆ་རེད། འོད་ཟེར་གྱིས་ལོ་ངོ་40འི་སྔོན་ཁོང་གི་པཱ་ལགས་ཀྱིས་ལྷ་སར་པར་ལེན་བྱེད་མྱོང་བའི་པར་ཆས་ཟེ་སི་ཨ་ཁུན་འདི་བེད་སྤྱོད་བྱས་ཤིང་། པཱ་ལགས་ཀྱིས་དེ་སྔ་པར་ལེན་བྱེད་སའི་ས་ཆ་དེ་རང་ལ་ལངས་ཏེ། ད་ལྟའི་ལྷ་སའི་རྣམ་པར་པར་ལེན་བྱས་པ་དང་། དེ་སྔ་འཁྲབ་སྟོན་བྱས་པའི་སྐབས་དེ་དུས་ཀྱི་ཟློས་གར་འཁྲབ་ཡུལ་འདི་ད་ལྟ་འཇིག་རྟེན་གཞན་ཞིག་ཏུ་གྱུར་ཡོད། ཕྱོགས་གཅིག་ལ་ཆོས་ལུགས་བསྐྱར་དུ་དར་ནས་སྐོར་རར་སྐྱོད་མཁན་དང་ཕྱག་སྐོར་འཕེན་མཁན། དྲི་བཟང་དུ་ཕུད་ཀྱིས་ཁྱབ་ནས་ཡོད་ལ། ཕྱོགས་གཞན་ཞིག་ལ་འཇིག་རྟེན་པའི་འུར་ཆ་དང་ང་ཚོའི་བྲེལ་འཚུབ། ཡུལ་སྐོར་བའི་མི་ཚོགས་ཀྱིས་ཁེངས་ཡོད། པེ་ཅིན་ནས་བོད་དོན་གླེང་བ་ཞེས་པའི་ལེ་ཚན་འདིའི་ནང་དུ། རྒྱ་ནག་ཏུ་གནས་སྡོད་བྱས་ཡོད་པའི་རྩོམ་པ་པོ་དག་གིས་བོད་དོན་སྐོར་ལ་བྲིས་པའི་རྩོམ་ཡིག་རྣམས་བོད་ཡིག་ཏུ་བསྒྱུར་ནས་རྒྱང་སྲིང་བྱེད་བཞིན་ཡོད་ལ། གཞུག་ནས་མུ་མཐུད་དུ་ལྕགས་མོ་མཚོས་རྒྱང་སྲིང་བྱས་པའི་ལེ་ཚན་འདིར་གསན་རོགས་གནང་། ད་ལྟ་ནི་བོད་ལ་རིག་གནས་གསར་བརྗེ་ཆེན་མོའི་ལས་འགུལ་བྱུང་མྱོང་མེད་པ་ལྟར་ཆགས་ཡོད། དུས་རབས་མི་འདྲ་བ་གཉིས་ཀྱི་འདྲ་པར་ལ་དཔྱད་བསྡུར་བྱས་ན། འགྱུར་ལྡོག་མང་བའི་ལོ་རྒྱུས་འདི་མངོན་ཐུབ་ཀྱི་ཡོད། འོད་ཟེར་གྱིས་དེ་སྔའི་པར་ནང་གི་མི་སྣ་བཙལ་ཏེ། ད་ལྟའི་འདྲ་པར་ནང་ཁོང་ཚོ་མཉམ་ཞུགས་ཡོང་བའི་རེ་བ་འདོན་སྐབས། འདི་ནི་དཀའ་ལས་ཆེ་བའི་གནད་དོན་ཞིག་ཡིན་པ་ཤེས་ཤིང་། སྐབས་དེ་དུས་གནོད་འཚེ་ཕོག་མཁན་ཡིན་ན་ཡང་འདྲ། ཡང་ན་སྐབས་དེ་དུས་ཀྱི་གསར་བརྗེ་བ་ཡིན་ན་ཡང་འདྲ། ཚང་མས་འདྲ་པར་ནང་ཐོན་རྒྱུར་ཁས་ལེན་བྱས་མེད། པར་ལེན་བྱེད་མཁན་གྱིས་འོད་ཟེར་མཉམ་དུ་བཅར་འདྲིར་བསྐྱོད་ན་ཡང་སྒོ་བརྒྱབ་སྟེ་ཕྱི་ལ་ལུས་ཡོད། འོད་ཟེར་གྱི་བསམ་པར་རྣམ་པ་གང་འདྲ་ཞིག་གི་ཐོག་ནས་སྐབས་དེ་དུས་ཀྱི་འདྲ་པར་ནང་ཡོད་པའི་མི་སྣའི་ཚབ་བྱས་ཏེ། ད་ལྟའི་པར་རིས་ནང་ཐོན་ཐབས་བྱ་རྒྱུའི་ཐད་བསམ་བློ་བཏང་ཞིང་། བསམ་བློ་བཏང་བ་ཚང་མ་ནི་བོད་ཀྱི་ལས་དབང་གི་ལྟ་ཚུལ་ཞིག་དང་ཡང་ན་ཕྱོགས་གཅིག་གི་གསལ་བཤད་ཅིག་རེད། གང་ཡིན་ཞེ་ན། མི་ངོ་མ་ཞིག་རྩ་བ་ནས་ཐོན་ཐུབ་མེད་པས། མཐར་དེ་སྔའི་རྒྱུན་ཤོག་སྟེང་གི་རྣམ་པ་འདི་པང་ལེབ་དཀར་པོ་ཞིག་གི་སྟེང་གྲིབ་གཟུགས་ཐོན་པ་བྱས་ཏེ། པང་ལེབ་དཀར་པོ་དེའི་སྟེང་ཐོན་པའི་མིའི་གཟུགས་དབྱིབས་དེ་གཏུབ་པ་དང་། ཡང་དེ་སྔའི་ས་ཆ་དེ་རང་དུ་མི་གཟུགས་ཐོན་པའི་པང་ལེབ་དཀར་པོ་འདི་བཞག་སྟེ་པར་ལེན་བྱས་ཤིང་། དེའི་ཐོག་ནས་དོན་སྙིང་ཟབ་མོ་ལྡན་པའི་འདྲ་པར་ཁག་ཅིག་ཐོན་ཡོད། ཡང་རྩོམ་པ་པོ་འོད་ཟེར་ལགས་ཀྱིས་རྒྱ་སྐད་ནང་འདི་ལྟར་གསུངས་དོན། 王力雄还写道，伟瑟希望把两组照片，父亲的文革照片和人形白板的今日图片放在一起办个展览。 ཝང་ལི་ཞུང་གིས་ད་རུང་བྲིས་པར། འོད་ཟེར་གྱིས་འདྲ་པར་མི་འདྲ་བ་གཉིས་ཏེ། པཱ་ལགས་ཀྱི་རིག་གནས་གསར་བརྗེའི་སྐབས་བླངས་པའི་འདྲ་པར་དང་། མི་གཟུགས་ཀྱི་པང་ལེབ་བེད་སྤྱད་པའི་ད་ལྟའི་འདྲ་པར་མཉམ་དུ་བཞག་སྟེ། འགྲེམས་སྟོན་ཞིག་གཉེར་ཐུབ་པའི་རེ་བ་བྱས་ཡོད། འགྲེམས་སྟོན་དེ་འདྲ་ཞིག་ལྷ་སར་གཉེར་ཐུབ་པའི་རེ་བ་རྩ་བ་ནས་མེད་པའི་ཐོག་པེ་ཅིན་ལ་ཡང་གཅིག་བྱས་ན་གཉེར་ཐུབ་ཀྱི་མ་རེད། ཡང་ན་ཧམ་ཆས་བྱེད་རྒྱུ་དང་། ཡང་ན་འགྲེམས་སྟོན་སྒོ་རྒྱག་པའི་གནོད་འཚེ་ཕོག་སྟེ། དངོས་ཡོད་གནས་ཚུལ་ལ་ཟིན་ཐོ་བཀོད་པ་སོགས་གང་ལྟར་ལོ་རྒྱུས་ཀྱི་དུས་མཚམས་དེ་བསྐྱར་དུ་ཐོན་ཆོག་གི་མེད་པ་རེད། མཐར་འོད་ཟེར་གྱིས་ཁོང་གི་པཱ་ལགས་ཀྱིས་བླངས་པའི་རིག་གནས་གསར་བརྗེ་ཆེན་མོའི་འདྲ་པར་རེ་རེའི་གྲིབ་གཟུགས་རིམ་པས་ཆག་པ་ཆག་པའི་ཐོག་ཕོག་སྟེ། ཡང་ཆག་པ་དེ་ཁྱེར་ནས་ལྷ་སའི་ཁྲོམ་གཞུང་སྲང་ལམ་ཐོག་སྐྱོད་པའི་སྐབས། ཉི་འོད་ཐོག་ཆག་པ་འདི་བཞིན་སྒྲིག་ཁང་ནས་ཡོད་པའི་ད་ལྟའི་བརྡ་རྟགས་ཀྱི་མཐའ་བསྐོར་བ་དང་། མཐར་གཞི་ནས་མེད་པར་གྱུར་ཡོད་ཅེས་ཝང་ལི་ཞུང་གི་བྱ་སྤྱོད་ཀྱི་སྒྱུ་རྩལ་བརྩམས་བྱ་དང་འདྲ་བའི་འཆར་གཞི་འདི་ཡིག་ཐོག་ཏུ་འདི་ལྟར་བཀོད་ཡོད། གསན་མཁན་རྣམ་པ། ད་སོ་མ་ཚང་མས་གོང་ནས་གསན་པ་ནི། རྩོམ་པ་པོ་འོད་ཟེར་ལགས་ཀྱིས་བྲིས་པའི་གསར་བརྗེ་ཡི་རྗེས་སུ་ཐོན་པའི་བོད་ཀྱི་རིག་གནས་གསར་བརྗེའི་པར་རིས་དང་ཡིག་ཐོག་གི་ཟིན་ཐོ་ཞེས་པའི་རྩོམ་ཡིག་དེའི་ཚན་པ་གཉིས་པ་དེ་ཡིན། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྗེས། རྣམ་པ་ཚོས་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་འབྲེལ། ལེ་ཚན་འདི་རྩོམ་པ་པོའི་གཟིགས་ཚུལ་ཡིན་པ་ལས་འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་ཀྱི་མེད་ལ། ཁྱེད་ཚོས་གསན་པའི་རྗེས་སུ་དགོངས་ཚུལ་ཅི་རིགས་ཡོད་ན་ཐད་ཀར་འདི་གར་འབྲེལ་བ་ཞུ་རྒྱུ་དང་། ལེ་ཚན་འདི་རྒྱ་ཡིག་ནས་ཕབ་སྒྱུར་གནང་མཁན་སྒྲོལ་དཀར་ལགས་དང་རྒྱང་སྲིང་བྱེད་མཁན་ལྕགས་མོ་མཚོ་ཡིན། ད་བདེ་མོ་བྱོས། གསན་མཁན་རྣམ་པ། དེ་རིང་གི་ལས་རིམ་བཀོད་སྒྲིག་པ་སྐལ་བཟང་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ། འཕྲིན་གཏོང་ལས་རོགས་པ་ཌེ་ཝིད་ཌོ་ཧྥུ་ལར་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོ་སྐད་ཀྱི་ལས་རིམ་ཁག་རྒྱང་སྲིང་ཞུས་ཚར་སོང་། ང་ཚོའི་ལས་རིམ་ཁག་བོད་ནང་ཞོགས་པའི་དུས་ཚོད་6དང་ཕྱེད་ཀ་ནས་7པའི་བར་དང་། སྔ་དྲོའི་དུས་ཚོད་10པ་ནས་10ར་ཕྱེད་ཀའི་བར། ཡང་དགོང་མོ་དུས་ཚོད་8དང་ཕྱེད་ཀ་ནས་9པའི་བར་བཅས་རྒྱང་སྲིང་ཞུ་བཞིན་ཡོད་པས། ཁྱེད་རྣམ་པས་དུས་ཚོད་ལྟར་ང་ཚོའི་ལས་རིམ་ཁག་ལ་གསན་རྒྱུར་བཀའ་དྲིན་ཆེ། ད་བདེ་མོ་བྱོས། RFA, Channel 4.